ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་2024་གི་ཨ་ནི་ངེད་ཀྱི་བརྙན་ཐུང་དང་པོ་འདི་ཆགས་བསྡད་ཀྱི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་བ་ལ་ནད་ན་ཚ་མ་ཡོང་བ་དང་བར་ཆད་མ་ཡོང་བ་ཤོག་ཨ་ནི་2024་གི་སྤྱི་ཟླ་དང་པོའི་ཏ་རིག་1་ལ་ག་རེ་ག་རེ་བྱས་ཡོད་མེད་ཅིག་ཡོད་མ་རེད། འོ་དེ་ངས་སྟོན་དགོས་བསམ་སོང་ར། བརྙན་ཐུང་ཚང་མ་ག་ལབ་དགོས་རེད། མིག་སི་འདྲ་བོ་རེད། ངེད་ཀྱི་བི་ཌི་ཡོ་ཀི་ལིབ་ཡོད་ར། ཨེ་འདྲས་མུ་མཐུད་ནས་ཀོན་ཊི་ནིའུ་བྱས་ནས་རྒྱག་ར་མ་སོང་ར། ཝར་ཌི་ཁོ་འགྲོ་རྒྱུ་བྱས་མ་རེད། འོ་དེ་ཐུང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 ་བྱས་ནས་ངས་བི་ཌི་ཡོ་རྒྱག་ཡོད་ར། འོ་དེ་ཚོ་ཚང་མ་ནི་ག་ལབ་དགོས་རེད། ཕྱོགས་བསྡུ་བྱས་ནས་ཨ་ནི་མར་སྟོན་དགོས་བསམ། དེ་ནེག་སི་ང་ཚོ་དགོང་དག་རི་ལེ་ཊིབ་ནང་ལ་ཨ་ནི་ཁོང་ཚོ་འགྲམ་ལ་འགྲོ། ཁ་ལག་ཟ་འགྲོ། ཨེ་འདྲ་འདྲ་བོ་བྱས་ནས་དེ་ཅིག་འཛོམས་འཛོམས་འདྲ་བོ་བྱས་ནས་དེ་ཨེ་འདྲ་འདྲ་བོ་རེད། ཨ་ནི་ངས་སྐད་ཆ་མང་པོ་མ་བཤད་པའི་ཐོག་ལ་བརྙན་ཐུང་དེ་སྟོན་ཆོག་པ་ཅིག་ཨ་ནི་ཚང་མ་ལ་ཡང་བསྐྱར་ལོ་གསར། ད་ལོ་གསར་ལབ་ན་བོད་ཀྱི་ལོ་གསར་ད་མ་རེད། ནས་ཕྱི་ལོགས་ཀྱི་ད་ལྟ་2024་དེ་ལ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཁོང་ཚོ་མི་པར་ཊི་དུག་ལོག་འདི་དགོས་ལ། ཨ་མའོ་པུ་སོ་སོ་ཞིག་དང་འདི་དགོས་ལ། ཨ་ནི་ཨོ་ཀེ་ཌོག་ནི་འདི་ག་རེ་ཏོ་པོ་ཀི་དང་འདི་ཟ་ཡིན་པ་ཤིན་ཏའི་བྱུང་། ད་ང་གཉིས་མུ་བི་ལྟ་ག་འགྲོ་ཡ་རེད། དེ་ཕོ་རེ་སི་ཊི་སླེབས་བསྡད་ཡོད། ཨ་ཀོ་མེན་ལྟ་ག་འགྲོ་ཡ། ཨ་ཀོ་མེན་པཱར་ཊི་2། འགྲོ་མགྱོགས་པོ་མགྱོགས་པོ་འགྲོ། ད་ང་གཉིས་དུས་ཚོད་ཡོད་མ་རེད་ད། མུ་བི་ཊའིམ་ཟིན་ས། འདི་ལུང་པ་འདི་ཡ་རྩྭ་དྲི་མ་དང་པོ་ནས། ག་དྲི་མ་ཡོད་ཚོ་རང་། ཨ་སྙིང་རྗེ་ཁྱི་དང་ཁྱི་མང་དྲགས། འདི་ཡོད་ལ་ར། ཨེ་འདྲ་ཁ་ལག་སྐྱེ་ངེས་འདུག་ཨ། རྒྱ་གར་ཡོད་མང་པོ། རྒྱ་གར། ཧོ། རྒྱ་གར་བང་ག་ལི། དཔེ་མང་པོ། ག་དུས་ནས་སྙིང་རྗེ་གུ་རུབ་གུ་རུབ་ཕྱིན་འདིར། འོ་འདི་མཐོང་རང་ཀིམ་ཉོང་ཐོང་གོ། ཧོང་སོང་སྐད་ཆ་འདྲ་བོ་བཤད་འདིར། པོ་ཀི་བོལ་རེད། འདི་གསར་པ་རེད་ཤུ་ཝེ། ཨེ་ཕོ་རེ་སི་ཊི་ལ་ར་འདི། ཊི་ཌི་བེང་གི་ཨོ་པོ་ཟིཊ་འདི་ལ་པོ་ཀི་བོལ་གསར་པ་བཙུགས་ཤག་འདི་རེད། ག་ལོང་རེད། འདི། སི་ཝིཌ་དང་འབྲས་དང་ནི་ཚལ་དང་སྒོ་ང་འདྲ་བོ་དང་འདི་སྒང་ལ་ཉ་ཤ་ཡོད། ཉ་ཤ། ཊུ་ན་སེལ་མོན་འདྲ་བོ་ཡོད། ཀ་ཅ་བླུགས། ཞིམ་པོ་རེད་ནི་དཔེ། ཅ་ལག་ཁྱི་ཡ། གཞན་པ་གལ་ཆེ་མི་འདུག་གནམ་གཤིས་གྲང་མོ་ཞིག་འདུག་ཕྱི་ལོགས་འཁྱམ་དགོས་བསམ་ན་ནི་གྲང་དྲགས་ཤག་འདི་རེད། ཐེ་ཊར་ཆུང་ཆུང་ཅིག་ཡོད་རེད། ཚུར་བསྟན། འདི་མ་རེད། བུལ་རེད། བུལ་རེད། ང་ཚོ་ཐེ་ཊར་5་སི་ཊི་ཡག་པོ་རག་མ་སོང་། ད་གིན་ངས་ལྟོ་ག་ལྟོ་ག་ལ་སྨ་ལྟོ་ལ་ཕྱིན། ངས་ལྟོ་བྱུང་ཏག་ཏག་ཡ། ང་གཉིས་མ་རེད། ད་ང་ཚོ་བསྡད་ས་མྱངས་ལོ། བསྡད་ས་མདུན་མདུན་ལ་རེད། འདིར་བསྡད་འདི་ཉིར། ཨོ་ཁེ། ད་ང་གཉིས་ཇེག་སན་ཧའིཊ་ལ་ཚུར་སླེབས། མུ་བི་ལྟ་ཚར་ནས། ད་ཕར་འགྲོ་ཡིན་པ། ཨའོ་ཙི་བསམ་འགྲོ། ཁོང་ཚོ་ནང་ལ། ཁོང་སེམས་པའི་ཁ་ལག་ཟ་ཤོག་ལབ་ས། ད་ང་གཉིས་ཁ་ལག་ཟ་འགྲོ་ཡ་རེད། སྔ་པོ་རེད་ཤག་ར། ཡིན་ནའི་ད་ལྟ་འགྲོ་བཞིན་ཡང་དགོང་དག་ཕྱི་པོ་ཆགས་ཀྱི་འདུག་ད་སང་ཉིན་ལས་ཀ་འགྲོ་ར་ཡང་། འདི་འགྲོ་དེ་ཕི་ལ་ཤིང་སའིཌ་ལ། Spanish. མ་ལབ་དེ་དེ་ལ་མ་འདི་དེ་ལ། ཨིན་ཇི་མ་རེད། འོན་ཏེ་ང་ཚོ་དེ་ལ་དེ་ལ། དེ་ལ་ཨིན་ཇི་ཞེ་དྲག་དཀོན་པོ་རེད་ཡོད་ད་ཡོད། འདི་ལུང་པ་མི་འདི་མང་ཆེ་འདི་འདི་ལུང་པ་ལ་མ་རེད་ད། འདི་ང་ཚོ་ཨེ་རི་ཡ་འདི་འོ་འདིར། འོན་ཏེ་ད་ནི་རྒྱ་མི་འདིར། ད་1 minute, 1 minute to. དེ་ལ་གྲང་མོ་རེད་ད། འདི་ཟུར་དེ། རིལ་སི་གཅིག་ཡོད་ཨ་གོང་སེམས་པ། རིལ་སི་གཅིག་ཡོད་ཨ། རིལ་སི་དེ་ཟུར་དུ་ཊེན་ལ་ཊེན་འདི་སྐད་ཞིག་མེད། འོ་འདི་ཊེན་འདི་སྐད་གི། འདི་ཊེན་འདི་ལ་ཡོད་ཨ། ཅ་ལོ་ཌ་བ་ཊེན་གི། ཡ་ལ་མེད། འགྲོ་འདུག་ལ་འགྲོ་འདུག་ལ་ཅིག་དར་ཆ་འོ་འདི་འདི། འདི་འགྲོ་འདུག་རྒྱ་ཡི་རོ་འདི་སྐད་དེ། ཨོ་ཁེ། ད་ལྟ་ད་ཅ་ལོ་ཌ་བ་ཡི་སྐད་འདྲ་བོ་ད། ཨོ་སི་བེ་ལ་ཊེན་ཡ་ཊེན་ཅག་ཌ་བ་འདྲ་བོ་ལ་སྙིང་རྗེ། དང་པོ་ང་ཡི་ལེ་དུ་འོ་འདྲ་བོ་མཐོང་ཡོད་ཅག་དེ་ཤོ། ཁོང་ཚོ་མེད་ལ་དེ། མི་དེ་ཚོ་ཡ་ཊེན་ནས་ཡ་འཛུལ་ཚར་བཅས་མི་འདའ། མོ་ཡ་ཡ་གཅིག་བྱས་ལ་གར་བྱས་ལེ། ཡ་འོ། ཨ་བ་རེ། གདོང་ངེ། ཨ་བ་ར། མོ་ཡ་ལས་ངའི་མི་ང་སྨྱོན་པ་ཡིན་པ་འདྲ་བོ་བི་ག་བཏང་ཤོག་ལས་ར། སྐད་ཆ་བཤད་དུ་མི་འདུག་དུ་ཤར་དུ་ཤར་དཀར་པོ་འདྲ་བོ་བྱས་ལས་གོལ་མལ་ན། བྲེལ་ཡོད་བྲེལ་ཡོད། ད་འདི་ཡོད་ན་མི་མང་པོ་བསྡད་དང་ཚང་མ་བྲེལ་ཀྱང་། ཨ་ཡ། ད་འདི་འདི་འདི་རེད། ག་རེ། འདི་ཀོ་རོ་ན། ཀོ་རོ་ན་ངའི་སྡེ་བ་རེད། ཀོ་རོ་ན་ན་ཚ་རེད། འདི་མིང་རེད་ཟེར་བ། འདི་མ་རེད། མིང་ལ་ཀོ་རོ་ན་རེད། འདི་ཀོ་རོ་ན་ཨེ་ཝེ་ནིའུ་ཨེ་ཝེ་ནིའུ། ཨ་མ་ཀེ་ས་ལ། ད་འདི་ལ། ཀོ་རོ་ན་སའིན་ཊིསི་འདི་ནས་ནི་སླེབས་འདུག་ཨ། ཨ་ནི་ཁོ་མིང་མ་རེད་མ་རེད། མིང་ཀོ་རོ་ན་བཞག་ཡ་དེ་རྒྱུ་མཚན་འདི་རེད། འདི་རྫུན་མ་ལས་ཡོད། རྫུན་མ་ཡིན། ཀོ་རོ་ན་སའིན་ཊིསི་དེ་ལ་ར་མི་ཡག་པོ་ལྟ་ཡི་འདུག་གི། མི་གདོང་མདུན་ལ་ཡིན་ན་འོར་ལྟ་འདི། གདོང་སྐད་ཅིག་ཞུས་ར་ང་སྨྱོན་པ་འགྲོ་ཞུ་ཡང་། འདི་ངའི་ལ་ས་འདི་ག་རེ་ང་ཚོ། སྐད་ཚ་བོ་ཡོད་ལ་ས་སི་ཊི་རིཊ་གང་ཚ་འདི་ཅིང་འདི་ཅིང་འོ་འདི་འདིར་འདི་ཡིན། ཨ་ལེ། ཨ་ནི། ལ་ང་བི་ཚོ་ར་ཡོད་དོ། ཡིན་གང་ཚ། ཨ་ནི། རྒྱ་གར་ལུང་པ་ལ་ཞེ་དྲག་ལས་མི་འདུག་འདི་ལུང་པ་ར་གད་སྙིགས་རེད་ཤག་འདྲ་བོ་འདྲ་བོ་ཡོད་རྒྱ་གར་ལ་ཨེ་མར་འདི་ན་མ་འདི་ཆ་ཅི་བི་ཅི་པུ་ར་དོ་དེ། དེ། ཡོད་ཅིག་ཅིག་འདྲ་བོ་ཙོང་ཙ་འདི་མ་ད་ད་སྐད་ཚ་བོར་དེ་ད་ལས་ཆ་བ། ཏིང་ཏིང་ཏིང་ཞེ་ཞེ། དེ་སི་ཊི་རིཊ་གང་ཚ་འདིར། གུ་ད། ཁ་སང་ང་གཉིས་ཅི་ཀེན་ཟ་ཡིན་པའོ་དེ་པོ་པའི་སི། ཊེན་ལས་ས། ད་ཊེན་འགྲོ་ར་སྐད་དེ་གེར་ད་སྙིང་རྗེ་མོ་རོ། སིའུ་ལས་རེད། ཊེན་ལས་རེད་རིལ་སི་ན་དར་སའོ་དེ། སྐད་ང་ཡོད་འགྲོ་ཁོ་གཉིས་ལ་གེ་ཡ་འགྲོ། ཛེ་ད་ཅི་ལ་ས་མར་ད། ལའིར་ལའིར། ས་ལུ་རོ་པ་སྐད་རེད་རྒྱ་སར། ལའིར་ལའིར། འདིར་མ་ཡང་ཊེན་འགྲོ་དུས་ཡང་སྐད་ཆ་བཤད་ལ་གོ་མ་རེད་ཅེ། སྐད་ཡོད་ཚ་བོ། དེ་རེད་དེ། ཨམ་ཆོ་ཁོ་ས། ཨོ་འདི་མི་ཚིག་དེ། མདང་དེ་དེ་ག་རང་ག་ལ་ཟེར་ད། ནང་ས་ལ་དེ་ནས་ཡར་འགྲོ། ཁུང་ཕ་ཀྲན་ཅི་ལེ་ཙ། དེ་ད་སིང་ཤག་ཏི་མན། ཤག་ཏི་མན་ཕེ་མི་ལི། ཁོང་སེམས་པའི་ཁྱེད་གཅིག་པུ་ཅིག་འདི་ཚར་གི་ད། ཡ། དེ་དེ། གང་བ། ཁ་ལེ། ཁ། ཨོ། ཤེབ། ཤེབ་བོས། ཀེ་ཡ་དེ་རིང་ཕ་སེ་བཏགས་ས་དོ་ཡ། ལད་ལད་ལད་ཁ་སེ་ལེ། དེ་ལ་ལ་བུ་ཤེ་རེ། ཨོ། དེ་ལ་ཕིང་དང་མོ་རོ། ཨ་ལེ། ཁུ་ཉི་ཁུ་ཉི་བགོ་བཤའ་རྒྱག་ཤེབ་བགོ་བཤའ་རྒྱག་ང་འདི། འདི་མེ་རེ་རེ་ཞིག་ཉ་ད་ཁོང་ཚང་མ་ཕུལ་ཇ་རི་པ་ར་ཡིན་ལ། ཁོ། ཨོ་གྲང་མོ་དཔེ་འདུག་ཨེ། སུ་སུ་ཐུབ་ཅིག་ཕུལ་ཅིག་ག་མ་ཅིག་ག་ཚེ་ཐོ་པ་རང་པ་རང་པས། ཨ་ཆུ་གྲང་ང་ལ་ཡོད་འདི་གྲང་ས་རེད། ཨ་ཆུ། ཚེ་ཐབས་ལ་བའི་སྐོར་འགྲོ་ཞིག་གོ་སར། ཨོ་ཧོ་ཧོ་ཧོ། ཚེ་ཐབས། མ་ངུ་མ་ཤི། མ་ངུ་མ་ཤི་གོ་ས། ཨོ་ཁོ་སྒང་ལ་མ་ཅི་ལོ། སྐྲ་ག་ལ་འདི་སྤག་ལ་འདི་དོར་གྱིར་ད། ཁྱེད་ཚོ་ཕ་སྐྱུ་ཕ་སྐྱུ་ཧོ། ཁོ་ཚེ་ཐབས་སྤྲད་ད། ཚེ་ཐབས་ཉན་ཚེ་ཐབས་ཉན་བསྡད་ཤོག་ཡ། ཁག་གི་བསྡད་ཤོག་བསྡད་ཤོག་སིམ་སིམ་སིམ། ཡེ། Happy New Year. Happy New Year. ཤ་ཆེན་ཡ་ཤ་ཆེན་གཉིས་གཉིས་བར་གི། ཚེ་ཐབས་ད་ཕ་གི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 ། ཤེས་རབ་ཤེས་རབ་ཤེས་རབ། ཕ་གི་ཕ་གི། ལག་པ་གཉིས་འཇུས་ལ་སོང་། ཕ་གི་ད་གི་ད་གི་ད་ཁྲབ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 ་ཤེས་རབ། ང་ལ་ད་ད་ཨ་སུ་ལ་ད་ད། ཚེ་ཐབས་ཨ་སུ་ད་ད། ལག་པ་འདི་ཆི་ལག་པ་འདི་ཆི། ཁེངས་མ་ཁེངས་མ། ཐང་པ། ཨ་ཡ། ང་ལ་མོ་ལ། ཨོ། ཞེས་བྱ་ཁོ་དང་པོ། ཨ་ལུ་སིབ་སི། མ་རེད། ཨ་ལ་འདི་ལ་བུ་ཡིན་ཟེར་སོང་། ལ་བུ་རེད། ཞིམ་མྱོང་ཟེར། ཝའོ་ཝའོ་ཝའོ། ཞིམ་མྱོང་དཔེ་བཟོས་ཤག་འདི་ག་རེ་ནུ་ཌལ་དང་འདི། ནུ་ཌལ་མ་རེད་ད། ཕིང་། ཕིང་རེད་འདི། རེད། ཕིང་ཨེ་འདི་རེད་ཤོག་ཨ་ལེ། ཕིང་དང་མོག་རོ། ཕིང་མཐུག་པོ་རོ་ཞིག་འདུག་ཡ། ཨ་ནི། Chicken with soup. ཝའོ། སྣ་ཁ་མང་པོ་ཞིག་བཟོས་འདུག་ད། འདི་ག་རེ་ནུ་ཌལ་རེད། རེད་འོང་། ཨ་ནི་ཕ་གིའི་དཱལ་འདུག་ཁ་ལག་ཡོད་མང་པོ་བཟོས་ཤག་ཚེ་ཐབས་ཚེ་ཐབས་ཁ་ལག་ཚེ་ཐབས་དེ་ད་ཕའི་ལ། ཚེ་ཐབས་དེ་ད་ཕའི་ལ་སྣ་ཁུང་བྲུས་བསྡད་ཤག་སྣ་ཁུང་བྲུས་བསྡད་ཤག་ཡག་སོ། ཨོ་ཕོན་བཏང་གི་འདུག་མ་མི་ལམ་ཚེ་ཕོན་བཏང་གི། ཨ་ཚེ་ཐབས།